ཚང་མ་ལོ་བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། ཨ་ནི་ད་རིང་ལྷག་དཀར་གྱི་བརྙན་ཐུང་གཙོ་བོ་དེ་ཨ་ནི་ད་རིང་ང་རང་གི་དམངས་གཙོ་དུས་ཆེན་གྱི་ཉིན་མོ་དང་མཉམ་དུ་ཨ་ནི་ད་རིང་ལྷག་དཀར་དེ་ཟིན་དུས་ཚང་མ་ཚང་མ་ལོ་ཨ་ནི་དམངས་གཙོ་དུས་ཆེན་གྱི་ཨ་ནི་སྤྲོ་བོ་ཡོང་བའི་རེ་བ་དང་མཉམ་དུ་ཨ་ནི་ཚང་མ་ལོ་ལྷག་དཀར་སྒོ་ནས་ཅིག་ལྷག་དཀར་བཟང་ལབ་པ་ཡིན་རོ། ད་རིང་གཙོ་བོ་དེ་ངེད་ཀྱིས་ད་དམངས་གཙོ་དུས་ཆེན་སྐོར་ལ་ཞུས་ལབ་མོ་བ་བྱས་ར། ང་རང་ཚང་མ་བོད་པ་ཡིན་དུས་ཙམ་པ་ད་དམངས་གཙོ་དུས་ཆེན་འདི་ཧ་གོ་གི་ཡོད་ཤག་རེད་རོ། ཨ་ནི་དམངས་གཙོ་དུས་ཆེན་འདི་གལ་ཆེན་པོ་ག་འདྲས་ཡིན་མིན་དང་མཉམ་དུ་ཨ་ནི་ངས་གཙོ་བོ་དེ་ག་རེ་ཞུ་དགོས་ལབ་ན། གལ་སྲིད་ཁྱེད་རང་ད་ཡང་ང་རང་གི་ད་ལྟ་སྐུ་མདུན་གྱི་མཛད་རྣམ་དང་དེ་འདྲའི་རིགས་གཟིགས་ཡོད་པ་ཡིན་ན་ཁྱེད་རང་གིས་མཁྱེན་གསལ་རེད། ད་ཁོང་གིས་སྔོན་མ་བོད་ནང་ཡོད་དུས་ནས་ཨ་ནི་མར་བཙན་བྱོལ་ལ་ཕེབས་པའི་རྗེས་ནས་ཨ་ནི་སྐུ་ལས་ག་ཚོད་བསྐྱོན་ཡིན་མིན། ཨ་ནི་དེའི་རྗེས་ལ་ཨ་ནི་1960ལོ་ནས་ཨ་ནི་དམངས་གཙོ་དེ་མར་གསོལ་རས་གནང་ནས་ཨ་ནི་ང་རང་གི་དམངས་གཙོའི་འཕེལ་རིམ་དེ་ཨ་ནི་འགོ་བཙུགས། ད་ད་ལོ་ཨ་ནི་ད་དེ་བྱུང་ནས་ལོ་60འཁོར་བའི་ཉིན་མོ་དེ་རེད། སྐབས་ཚང་མ་འདྲ་བོ་བཤད་ན་རྒྱལ་ཁབ་མང་པོ་ཅིག་ད་ང་རང་དམངས་གཙོ་ལབ་དེ་དངོས་གནས་དཀའ་ལས་དཔེ་ཤུགས་ཆེན་པོ། མི་མང་གི་དཀའ་ལས་ཁྲག་དང་རྣག་གི་བརྒྱུད་ནས་དཔེ་དཀའ་ལས་བརྒྱབ་ནས་དམངས་གཙོ་དེ་ཐོབ་ཀྱི་ཡོད་རེད། ཡིན་ནའི་ང་རང་ལ་ད་བསོད་བདེ་བསོད་ནམས་ཀྱིས་དཔག་པའི་ཨ་ནི་སྐུ་མདུན་ཁོང་གིས་ང་རང་ལ་ཨ་ནི་དམངས་གཙོ་དེ་མར་གསོལ་རས་ཅིག་གནང་དུས་ཙམ་པ་ང་རང་གི་དམངས་གཙོ་དེ་ཨ་ནི་བེད་སྤྱོད་ཡག་པོ་བཏང་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ཚང་མའི་དམངས་གཙོ་ད་ང་རང་དམངས་གཙོ་གཙོ་བོ་ད་ལྟ་ང་རང་གི་དམངས་གཙོ་དེ་ཨ་ནི་ཚད་དང་ལྡན་པའི་དམངས་གཙོ་ཅིག་ཡིན་དུས་ཙམ་པ། བཙན་བྱོལ་གཞུང་ནང་ལོགས་ལ་དམངས་གཙོ་ཚད་ལྡན་པ་ཡིན་དུས་ཙམ་པ་ཨ་ནི་ང་རང་གཙོ་བོ་ད་ལྟ་ཨ་ནི་འོས་བསྡུ་སླེབས་དུས་ཙམ་པ་རང་སོ་སོ་ལོ་18ལབ་དུས་ཙམ་པ་ཨ་ནི་དེའི་རྗེས་ནས་ད་ང་རང་ལ་ཨ་ནི་འོས་བསྡུ་བླུག་པའི་གི་ཐོབ་ཐང་ཅིག་ཡོད་དུས་ཙམ་པ་ཨ་ནི་ཐོབ་ཐང་དེའི་མཉམ་དུ་ཐོབ་ཐང་གཅིག་པུ་མིན་པ་ཅིག་འགན་འཁྱེར་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ང་ཚོ་ཐོབ་ཐང་དེ་གི་ཨ་ནི་ཡང་ནམ་རྒྱུན་ཐོབ་ཐང་གཞན་པ་ཡིན་དུས་རྩོད་ཡ་ལ་ཡང་སྤྱིར་བཏང་ནས་མི་དེ་ཚོ་དཔེ་ཧུར་པོ་ཡོད་པ་བྱས། དངོས་གནས་ཐོབ་ཐང་རྩོད་དགོས་ས་དེ་ང་ཚོས་ཀྱི་སོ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 ་ལ་ཨ་ནི་ལོ་5རིང་ལ་ཨ་ནི་ལོ་5ནང་ལོགས་ལ་ཐེངས་གཅིག་གཅིག་ཨ་ནི་ང་རང་ཚོ་འོས་བསྡུ་ཅིག་སླེབས་དུས་ཙམ་པ་དེ་ལ་ཐོབ་ཐང་ལེན་དཔེ་གལ་ཆེན་པོ་རེད། ཐོབ་ཐང་ལེན་ཡ་གཅིག་པོ་མིན་པ་ཨ་ནི་སོ་སོ་དེ་ལ་འགན་འཁྱེར་དེ་དཔེ་གལ་ཆེན་པོ་རེད། གཙོ་བོ་དེ་ངས་ད་རིང་དེ་ཨ་ནི་གཞོན་སྐྱེས་དེ་ཚོ་ལ་གཙོ་བོ་ལབ་སྙིང་བྲོད་ཟེར་བ། ཨ་ནི་ང་རང་གཞོན་སྐྱེས་དེ་ཚོ་དངོས་གནས་ད་འགན་འཁྱེར་གྱི་དུས་ཚོད་ཅིག་སླེབས་ཡོད་རེད། ཨ་ནི་བསམ་བློ་བཏང་ཡ་གི་དུས་ཚོད་ཅིག་སླེབས་ཡོད་དུས་ཙམ་པ་ཨ་ནི་ང་ཚོའི་གི་ཨ་ནི་སོ་སོ་མི་རེ་ངོ་རེ་ནས་འགན་འཁྱེར་ནས་ཨ་ནི་འོས་བསྡུ་བླུག་མཁན་དེ་ཡིན་པ་བྱས་མཉམ་དུ་རང་སོ་སོའི་འཁྲིས་ལ་ཡོད་པའི་སོ་སོའི་རོགས་པ་ཨ་ནི་སྤུན་ཀྱག་སུ་ཅིག་ཡིན་པ་ཡིན་ན་དེ་ཚོ་ལ་ཨ་ནི་གལ་སྲིད་ལོ་18ཟིན་པ་ཡིན་ན་འོས་བསྡུ་བླུག་མཁན་དེ་དངོས་གནས་དྲན་གསོ་བསླང་ཡ་དང་གལ་ཆེན་པོ་ག་འདྲས་ཡིན་མིན་ཅིག་ཐུབ་ན་ཨ་ནི་དཔེ་ཕན་ཐོགས་རེད་བསམ་གྱི་འདུག་ར། ཨ་ནི་མི་སོ་སོ་ངོས་ནས་ཅིག་ཁུར་ལེན་ཡ་དང་འགན་ལེན་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ངས་འདིའི་མཉམ་དུ་གཙོ་བོ་དེ་ག་རེ་བཤད་སྙིང་བྲོད་སོང་ལབ་ན། ད་ང་རང་ནམ་རྒྱུན་ནས་སྐུ་མདུན་ཁོང་གི་དགོངས་གཞི་སྐུ་མདུན་ཁོང་གི་དགོངས་གཞི་མང་པོ་གསུང་གི་ཡོད་རེད་བ། ཨ་ནི་ད་ལྟ་ང་ཚོའི་དམངས་གཙོ་མར་ང་རང་ལ་གསོལ་རས་གནང་རྒྱུ་འདི་བས་ནས་སྐུ་མདུན་ཁོང་གི་དགོངས་གཞི་གཙོ་བོ་ཅིག་རེད། དངོས་གནས་སྐུ་མདུན་ཁོང་བོད་ལ་བཞུགས་དུས་ཁྱེད་རང་གིས་གལ་སྲིད་སྐུ་མདུན་ཁོང་གི་ཌོ་ཀུ་མེན་ཊ་རི་དང་དེ་འདྲའི་དེང་སང་ད་ལྟ་ཉེ་ཆར་ཨ་ནི་ལྟད་མོ་མང་པོ་ཅིག་སླེབས་དུས་ཙམ་པ་འདི་ཚོ་ནང་ལོགས་ལ་མང་ཆེ་ཅིག་ཁོང་གིས་འདིའི་ནང་ལོགས་ལ་དཔེ་གསལ་པོ་བཀོད་འདུག་ཨ་ནི་སྔོན་མ་བོད་ནང་ཡོད་དུས་ཙམ་པ་སྔོན་མ་ད་ང་རང་གི་བོད་ནང་ལོགས་ལ་ཨ་ནི་འགན་འཁྱེར་མཁན་འདི་ཚོའི་གི་ད་བྱེད་སྟངས་དང་འདི་ཚོའི་གི་ཐོག་ནས་ཨ་ནི་སྐུ་མདུན་ཁོང་གི་ཁོང་དགུང་ལོ་ཆུང་དུས་དེ་འདྲས་ནས་ཁོང་གི་ཐུགས་ལ་ག་རེ་བྱུང་ལབ་པ་ཡིན་ན། ཨ་ནི་ང་རང་མི་མང་སྐྱོ་བོ་ལ་ལྟ་རྟོག་གང་ཐུབ་ཐུབ་གནང་ཡ་དང་། ཨ་ནི་མི་མང་རང་ལ་ཅིག་རང་དབང་དང་ཅིག་མི་འོ་དམའ་ས་ལ་ག་འདྲས་ཅིག་སྙོབ་ཐུབ་ཀྱི་འདུག་དེ་འདྲས་ཀྱི་བསམ་བློ་དགོངས་གཞི་དཔེ་ཤུགས་ཆེན་པོ་ཅིག་ཡོད་དུས་ཙམ་པ། འོ་འདི་མཉམ་དུ་གཙོ་བོ་ཨ་ནི་ང་རང་ལ་དམངས་གཙོ་དེ་གསོལ་རས་བཙན་བྱོལ་ལ་མར་སླེབས་པའི་རྗེས་དམངས་གཙོ་གསོལ་རས་རག་ཡོད་རེད། ཨ་ནི་དམངས་གཙོ་གསོལ་རས་རག་པ་མཉམ་དུ་ད་སྐུ་མདུན་ཁོང་གི་དགོངས་གཞི་གཙོ་བོ་དེ་ངེད་ཀྱི་ག་རེ་རེད་བསམ་གྱི་འདུག་ལབ་ན། ང་རང་དམངས་གཙོ་ཚད་དང་ལྡན་པ་ཅིག་ཡོང་ཡ་ལ་ང་རང་མི་རེ་ངོ་རེ་གི་ཨ་ནི་འགན་འཁྱེར་ནས་ཨ་ནི་འོས་བླུག་ག་འགྲོ་བ་ཡིན་ན་ཨ་ནི་དམངས་གཙོ་ཚད་དང་ལྡན་པ་ཞིག་བྱུང་གི་རེད་བསམ་གྱི་འདུག་རེད་བ། གལ་སྲིད་ང་ཚོ་ད་ལྟ་བཙན་བྱོལ་གཞུང་འདི་དམངས་གཙོའི་གཞུང་ཅིག་ཡིན་ལབ་པ་མ་གཏོགས་ཡང་འོས་བླུག་ག་འགྲོ་འོས་སྤྱིར་བཏང་ནས་འོས་ཀྱི་གྲངས་ཚད་ཅིག་ཡོད་ར། དེ་མི་འབོར་ལ་དཔག་པའི་འོས་གྲངས་ཚད་དེ་དཔེ་ཉུང་ཉུང་ཡོད་ན་ཨ་ནི་ང་ཚོའི་དམངས་གཙོ་དེ་ཚད་དང་ལྡན་པ་ཆགས་ཀྱི་ཡོད་མ་རེད་ལ། ཨ་ནི་སྐུ་མདུན་ཁོང་གི་དགོངས་གཞི་དེ་དངོས་གནས་སུ་ང་རང་བོད་མི་སོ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 ་དགུང་ལོ་18ལ་ལོན་ཚར་བའི་རྗེས་ལ་ཨ་ནི་སོ་སོའི་གི་བླུགས་མེད་པ་ཡིན་ན་དངོས་གནས་སོ་སོ་ཨ་ནི་ཡང་དགོངས་གཞི་འགྲུབ་མེད་པ་དངོས་གནས་སོ་སོ་བསམ་བློ་བཏང་ཐུབ་ན་དགོངས་གཞི་འགྲུབ་ཀྱི་ཡོད་མ་རེད་བསམ་གྱི་འདུག་ར། འོ་འདི་ངེད་ཀྱི་ད་གཞོན་སྐྱེས་ཚོ་ལ་གཙོ་བོ་ཅིག་དེ་འདྲས་ཅིག་ལབ་ན་བསམ་གྱི་འདུག་ར། དེ་སོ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 ་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་རེད་ཤག། སྐུ་མདུན་ཁོང་གི་དགོངས་གཞི་མང་པོ་ལབ་པ་མ་གཏོགས་གང་མང་ག་རེ་མོ་ག་རེ་བརྩིས་པ་ཡིན་ན་ཨ་ནི་ད་ཆུང་ཙག་ནས་མར་ཅིག་འགྲོ་བ་ཡིན་ན་ཁྱེད་རང་གལ་སྲིད་ལོ་18་སོན་ཡོད་ན་ཨ་ནི་ཁྱེད་རང་གི་ཝོཊ་ཅིག་དེ་འདྲས་ང་ཚོའི་གི་འོས་བསྡུ་སྐབས་སུ་འོས་བསྡུ་བླུག་ཡས་ཀྱི་ཐོབ་ཐང་ལ་ཨ་ནི་སོ་སོའི་འགན་དང་མཉམ་དུ་ཐོབ་ཐང་དེ་རྩོད་མེད་པ་ཡིན་ན་ཨ་ནི་ཁྱེད་རང་གི་ཅིག་ནོར་འཁྲུལ་གཙོ་བོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ར། འོ་འདི་ཨ་ནི་ངའི་གཞོན་སྐྱེས་ཚོ་ལ་གཙོ་བོ་ཅིག་ལབ་པ་ཡིན། ངའི་དམག་མི་ཚོ་འགྲོ་འདུག་གོ་ཅིག་ངའི་དམག་མི་ཚོ་ཅིག་ངའི་དམག་མི་འགྲོ་འདུག་འདི་བསོད་ནམས་ཀྱི་ཕོ་ལོ་ཝར་ཚོ་འདི། ད། ཨ་ཕ། ང་ཚོ་མི་ག་འདྲ་ཞིག་དགོས་ལབ་དགོས། ཕག་པ་ནང་བཞིན་དགོས་རེད་ད། འདི་ཕག་པ་ནང་བཞིན་དགོས་རེད་ད། ང་ཚོ་ཕོ་ལོ་ཝར། མི་ཞིག་ཁྲིད་ཀྱི་འདུག་ཚང་མ་རྒྱུག་འགྲོ་གི་ད། འོ་དེ་འདྲ་དགོས་རེད་ད། ཨ་ཡོ། ད་འདི་ཞོར་ལ་འགྲོ་ཆགས་འགྲོ་གི་འདུག་དྲང་པོ་བཤད་ན་ད་འདི་ང་གཉིས་སྐད་ཆ་བཤད་བསྡད་པའི་ཞོར་ལ་ཨ་ནི་ང་ཚོའི་སྤང་ག་ལ་ཁོ་ཚོ་སྐྱིད་པོ་བཏང་ག་དེ་ནས་ཟུར་ནས་སླེབས་སོང་ར། ད་ངས་འོ་འདི་དངོས་གནས་ད་ག་ཡ་བཤད་ན་རེད་མ་བཤད་ན་ངས་འདི་ད་རིང་གི་བརྙན་ཐུང་འདི་གཙོ་བོ་འདི་ངས་འདི་རང་ཡིན་ར། ཨོ་རྣམ་པ་ཚོ་ད་དེ་ནས་ར་རེད་ཤག་ད་བསོད་ནམས་ཀྱིས་ད་ལྟ་མང་གཙོའི་སྐོར་ཚང་མ་བཤད་དགོས་ཚང་མ་བཤད་སོང་། ཨ་ནི་ད་དེའི་ལྷག་ཞིག་ང་གིས་བཤད་མི་འདུག་ཨ་ནི་ད་གཙོ་བོ་ང་ཚོ་གི་ཁར་ཅིག་གི་མི་རེ་རེ་ངོས་ནས་ཨ་ནི་ཐོབ་ཐང་ང་ཚོ་ལེན་དགོས་རེད། དེ་མཉམ་དུ་ནི་ལས་འགན་འདྲ་ལེན་དགོས་རེད་མ་རེད། ཨ་ནི་ལས་འགན་དེ་ཁར་ཅིག་ལ་ད་སོ་སོ་སོ་ཕར་འགྲོ་ནས་ནི་ཁར་ཅིག་ལ་ན་འོས་འདེམས་བྱེད་ཡ་རེད་ད། ཨ་ནི་ཁ་ཅིག་ར་ཨ་ནི་ཡིན་ད། ད་ད་ལོ་ང་ཚོ་གི་མི་རེ་མི་རེ་ངོ་རེ་རེ་སྒང་ནས་ལས་འགན་འཁྱེར་ནས་ནི་ང་ཚོ་གི་ཕ་གི་དེ་ལ་ཁར་ཅིག་འགྲོ་རེད། ཨ་ནི་འོས་བསྡུ་བྱེད་འགྲོ་ཡ་རེད་ར། ཨ་ནི་འོས་བསྡུ་མ་བྱེད་སྔོན་ནས་སོ་སོའི་རང་ངོས་ནས་ཨ་ནི་བསྐྱར་ཞིབ་བྱེད་ད་ད་ཀློག་ཡ་ད་ཉན་ཡ་ད་ཚང་མ་བྱས་ནས་སོ་སོ་རང་ངོས་ནས་ཨ་ནི་སློབ་སྦྱོང་བྱེད་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་མི་རེ་ངོ་རེ་རེ་མི་སུ་ཡིན་ཅིག་ད་ཡ་དེ་ད་ལྟ་ཡ་ལངས་ཀྱི་ཡོད་པ་ཡིན་ན་རེད། ཨ་ནི་སྤྱི་འཐུས་བདམས་ཀྱི་ཡོད་པ་ཡིན་ན་ཚང་མ་ཨ་ནི་མི་སོ་སོའི་ངོས་ནས་ཨ་ནི་ག་ལབ་དགོས་རེད། ད་མི་དེའི་སྐོར་ལ་སློབ་སྦྱོང་བྱེད་དེ། དེ་ལས་འགན་གཙོ་བོ་ཅིག་རེད་བསམ་གྱི་འདུག་ར། མིག་བཙུམ་ནས་བེད་མ་བླུགས་པ་བྱས། ག་རེ་ཡིན་ན་མི་དེ་ག་རེ་བྱས་བཞག་འདུག་ཨ་ནི་མ་འོངས་པ་ཁོ་ཡར་སླེབས་པ་ཡིན་ན་ག་རེ་བྱེད་ས་ལ་ང་རང་གི་གཞུང་ལ་ག་རེ་ཕན་ཐོགས་ས་རེད། དེ་འདྲས་དངོས་གནས་བསམ་བློ་དེ་འདྲས་ཅིག་བཏང་ཐུབ་ན་དངོས་གནས་སུམ་ཁྱེད་རང་གི་ཨ་ནི་སོ་སོ་ག་རེ་ལས་ཀ་བྱས་ན་སེམས་པ་རྣམ་དག་དེ་བྱས་པ་ཡིན་ན་ཨ་ནི་དངོས་གནས་ཡག་པོ་ཡོང་གི་རེད་བསམ་གྱི་འདུག་འོ་འདི་གཙོ་བོ་ཡིན། ཨོ་དེ་རེད་ཤག་ད་རྡོག་རྡོག་ག་རེ་ལབ་དགོས་ལབ་ན་སོ་སོ་སོ་གི་འགན་འཁྱེར། ཨ་ནི་སོ་སོ་སོ་གི་ཨ་ནི་ད་དངོས་གནས་ཁོ་འུ་ཤ་ཨ་ནི་ཁོ་དངོས་གནས་དྲང་ད་ང་ཚོ་གི་བོད་གཞུང་ན་རེ་མི་མང་ལ་ཕན་ཐོགས་ས་རེད་བསམ་སོ་སོ་སོ་གི་འགན་འཁྱེར་ནས་འགྲོ་ཡ་བྱེད། བཀྲ་ཤིས་ཀྱི་དེ་ལ་ཤ་སྒྲོལ་མ་དེ་འགྲོ་དགོས་རེད་མ་ལབ་ཡ་བྱེད། ཁ་ཅིག་ན་ན་དེ་མིན་ན་ཡང་བསོད་ནམས་མོ་གི་ཁ་ཅིག་ནས་ཨེ་ལ་དེ་གི་དེ་ཨེ་ལ་མོ་གི་དེ་ཁ་རེ། མོ་གི་དེ་འུ་དམ་ན་ང་ཨེ་ལ་འགྲོ་དགོས་ཁྱབ་ཁུ་མ་ར་ཡ། ང་བི་ཡོད་སྲིད་ར་ནི་ངའི་བི་ལ་འགྲོ་དགོས་ར། སོ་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 དེ་གི་དེ་ ཡིན་ནའི་ད་ག་ལ་འོ་རེད། ཁོ་ཨེ་ཡིན་ན་ང་བི་ཡིན་ན་ཡིན་ནའི་ང་རང་གཉིས་བར་བསམ་ཚུལ་བརྗེ་ལེན་བྱེད་ཡ་རེད། ཁྱོད་རང་ཨེ་ག་བྱེད་ནི་ཡིན་ག་རེ་བྱེད་ནི་མཐོང་གི་འདུག་ངས་བི་ག་རེ་བྱེད་ག་རེ་བྱེད་ཡ་བསམ་ཚུལ་བརྗེ་ལེན་བྱེད་ནི་ཡ་ཕར་ཚུར་གྲོས་བསྡུར་བྱེད་ཡ་ཅིག་ཡོད་རེད་ར། ད་འོན་ཏེ་ད་ང་རང་གི་ག་ལ་ཡིན་རེད། དཔེ་གཙང་མ་བྱས་ནས་ང་རང་གི་འོས་དེ་ག་རེ་ཡིན་ན་དཔེ་གཙང་མ་བྱས་དཔེ་གལ་ཆེན་པོ་རེད་བསམ་གི་འདུག་ཅི་ད་དེ་རིང་ང་གཉིས་ཕྱི་ལོགས་ལ་སླེབས་ཡིན། ཁ་ཅིག་ནི་འདི་ཕྱི་ལོགས་ལ་བྱ་དེ་དང་ཚང་མ་སྐད་གོ་དུ་རྒྱ་གར་མང་པོ་ཞིག་བྱ་དེ་ཡོད་རེད། བྱ་དེ་ཡོད་རེད། ཕག་པ་ཡོད་རེད། བ་ཕྱུགས་ཡོད་རེད། ཚང་མ་ཡོད་རེད། ཨ་ནི་ང་རང་གཉིས་ད་ཕ་ནང་ལ་ལོག་འགྲོ་ཡིན། ཚང་མ་ལོ་ཨ་ནི་སྒོ་ནས་ཨ་ནི་ལྷག་དཀར་བཟང་མཉམ་དུ་ཨ་ནི་དམངས་གཙོ་དུས་ཆེན་ལོ་60་འཁོར་བ་དེ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དངོས་གནས་མི་རེ་ངོ་ནས་ངོ་ནས་ཨ་ནི་འགན་འཁྱེར་རོགས་གནང་། ང་རང་གཉིས་འགན་འཁྱེར་ཡིན། ཁྱེད་རང་རྣམ་པ་འགན་འཁྱེར་རོགས་གནང་། སྔོན་མ་ནས་འཁྱེར་གྱི་ཡོད།